གྲྭ་པ་ཡིན་ན་སྐྲ་དེ་ཚོ་བཞར་དགོས་པའི་གི་རྒྱུ་མཚན་དེ་ཚོ། རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་སྐྲ་ལ་དབུ་སྐྲ་ལ་ང་རང་ཚོ་སྐྲ་ལ་ཐུགས་མི་མཉེས་ཆེ་ཆེ་ཉིད་ཀྱི་དེ་ནི་ང་ཚོ་སྐྲ་བཞར་བ་དེ་འདྲ་མ་རེད་བ་དེ། ད་དེ་འདྲའི་སྐད་ཆ་མང་པོ་རེད། དེ་ཡིན་དུས་གང་ན་ཚུལ་ཁྲིམས་ཟེར་མཁན་དེ་ཡང་ཤེས་རབ་ཀྱི་རྩིས་ཟིན་ཟེར་དགོས་རེད། ད་ཤེས་རབ་དང་ཡང་གང་ཟེར་སྐད་ཆ་དེ་སླེབས་དེ་དགོས་དགོས་རེད་མ་གཏོགས། དེ་མ་བྱས་ན་དེ་ནི་ང་རང་ཚོ་ནང་པ་སངས་རྒྱས་པའི་གི་ཆོས་ནང་ལ་ལབ་གི་རེད། ཚུལ་ཁྲིམས་མཆོག་འཛིན་ཟེར་ནས། ད་དེ་ཚུལ་ཁྲིམས་མཆོག་འཛིན་གྱི་ལྟ་བ་དེ་ཞེ་པོ་ཅིག་ཡོད་རེད། ཨ་མེ་རི་ཀ་དེ་ཚོ་ལ་ཧ་ལས་པ་ཡོད་རེད། ད་ལྟ་དཔེར་ན་ཅིག་ཁོ་རང་ཚོ་དེ་ཁ་ནང་ལ་ཕ་ཁ་དང་སེམས་པའི་ནང་ལ་འཇགས་བསྡད་ཡོད་རེད་དེ། ད་ལྟ་ནུབ་ཕྱོགས་པ་དེ་ཚོས་ཅིག་འགྲོ་བ་མི་ལ་འགྲོ་བ་མིའི་ཐོབ་ཐང་ཟེར་མཁན་དེ་དང་ཅིག་ཅིག་བྱས་ཆོག་གི་མ་རེད། གཉིས་གཉིས་བྱས་ན་འགྲིག་གི་མ་རེད་ཟེར་མཁན་དེ་ཚོ་ཕལ་ཆེར་ཡེ་ཤུ་གི་ལྟ་བ་དང་འབྲེལ་བསྡད་པའི་སྐད་ཆ་དེ་འདྲ་མང་པོ་ཡོད་རེད། ང་རང་ཚོ་ད་དེ་ཚོའི་གྲས་དེ་སྐད་ཆ་ཅིག་བྱེད་དུས་ཆར་འགྲོ་གི་འདུག་དེ་ཡིན་ན་ཡང་། ཁོ་ཚོ་ལ་ཚུལ་ཁྲིམས་ཅིག་བཤད་རྒྱུ་ཡོད་རེད། ཡིན་ནའི་ང་ཚོ་ནང་པ་སངས་རྒྱས་པ་གི་ཚུལ་ཁྲིམས་དེ། དེ་ནི་ཐ་མའི་ཐ་མ་ཤེས་རབ་ཀྱི་རྩིས་ཟིན་དགོས་རེད། ད་ལྟ་དཔེར་ན་བྱམས་པའི་སྨོན་ལམ་ནང་ན་ཡོད་པ་རློམ་སེམས་མེད་པའི་ཚུལ་ཁྲིམས་ཀྱི་ཚུལ་ཁྲིམས་ཕ་རོལ་ཕྱིན་རྫོགས་ཤོག་ཟེར་ནས། དེ་ཡིན་དུས་གང་ན། དེ་ནས་དེ་དགོས་ཀྱི་ཡོད་རེད། ཡིན་ན་ཡང་ད་ལས་དང་པོ་ལས་དང་པོ་པ་ལ་དེ་ནས་ག་རེ་འདུག་ག་རེ་དགོས་རེད་ཟེར་ན། བསླབ་པ་བསྲུང་བར་འདོད་པས་རབ་ཏུ་བསྒྲིམས་ནས་སེམས་བསྲུང་སྟེ། སེམས་བསྲུང་བྱེད་དགོས། སེམས་ནི་བསྲུང་བར་མ་བྱས་ན་བསླབ་པ་བསྲུང་བར་ཡོང་མི་ནུས། ད་སེམས་བསྲུང་བརྟུལ་ཞུགས་མ་ཡིན་པ་བརྟུལ་ཞུགས་གཞན་གྱིས་ཅི་ཞིག་དགོས་ཟེར་མཁན་རེད་པ། དེ་ཚོ་སྐད་ཆ་དེ་ཚོ་ད་སྤྱོད་འཇུག་ནང་ཡོང་བསྡད་ཀྱི་ཡོད་པ། དེ་ཡིན་དུས་ག་ན་ད་ཚུལ་ཁྲིམས་སྲུང་དགོས་རེད། ཚུལ་ཁྲིམས་སྲུང་ཡ་ནང་ནས་ད་ཡོད་ན་མེད་ན་དེ་སེམས་པ་སྲུང་དགོས་ཀྱི་རེད། རང་རང་སོ་སོ་གི་སེམས་པ་དེ། དེ་ཡིན་དུས་ག་ན་སྤྱོད་འཇུག་གི་ཡ་གི་ལེའུ་ད་མགོ་དེ་མ་ག་ཅན་མ་སྤྱི་ཁོག་ནས་ད་རུང་མ་སྒར་ནས་ཕལ་མང་ཆེ་བ་ཅིག་ལ་དྲན་པ་དང་ཤེས་བཞིན་དང་ད་འོ་རེད། བག་ཡོད་བསྟེན་པའི་ལེའུ་དང་དེ་ཚོའི་གྲས་ནས་ལ་སེམས་པ་སྲུང་ཡ་གི་སྐད་ཆ་དེ་མང་པོ་ཞིག་སླེབས་ཡོང་གི་རེད། དེ་ནས་སེམས་པ་སྲུང་ཡ་དེ་ཡང་ད་རུང་ངས་ཁྱེད་རྣམ་པར་གཅིག་ཞུ་རྒྱུ་ཡོད། དེ་གནད་འགག་ཆེན་པོ་ཡིན། དེང་སང་ཡང་མའིན་ཌ་ཕུལ་ནེས་མའིན་ཌ་ཕུལ་ནེས་ཟེར་ནས་འགྲོ་བསྡད་པ་རེད། མགོ་སེར་ཐམས་ཅད་མགོ་ནག་ཐམས་ཅད། དེ་ནས་ཕ་དེ་ཡང་མང་ཆེ་བ་ཅིག་ནང་ཆོས་ནས་ཚུར་ཅིག་བཏུས་ཙི་བཏུས་ཙི་བྱས། དེ་ནས་ཅིག་སྒོམ་འདྲ་རྒྱབ་མཁན་དེ་འདྲ་མང་པོ་ཡོད་རེད། དེང་སང་རྒྱ་གར་དེ་ཚོས་སྒོམ་རྒྱབ་དེ་འདྲ་བྱེད་ཀྱི་འདུག་ད་སེམས་པ་སྲུང་དགོས་རེད། ད་དེ་སྐད་ཆ་དེ་འདྲ་ཡ་ཆགས་པོ་ཡོད་རེད། ལོས་ཡིན། སེམས་པ་བདག་པོ་རྒྱབ་དགོས་རེད། དེ་ནས་སེམས་སྲུང་བྱེད་དགོས་རེད། སེམས་པ་སྲུང་དགོས་རེད་ཟེར་སྐད་ཆ་དེ་ཡ་དེ་བཤད་དུས་གང་ད་དེ་ལ་ཡ་དགག་པ་རྒྱབ་ཡོང་གི་ཞིག་སུ་ཡོང་གི་ཡ་མ་རེད། ད་དེ་དངོས་གནས་འདྲ་ཡ་ཆགས་པོ་ཡོད་རེད་བ། ཡིན་ན་ཡང་ད་རུང་ང་ཚོ་ལ་ཡ་བསམ་བློ་ག་རེ་བཏང་དགོས་ཀྱི་ཡོད་རེད་ཟེར་ན། ཡང་ཤེས་རབ། ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས། ཤེས་རབ་ཀྱི་རྩིས་ཟིན་ནས་གང་ཟག་སེམས་སྲུང་བྱེད་ཡ་དེ་གནད་འགག་ཆེན་པོ་རེད་མ་གཏོགས་སེམས་པ་སྲུང་ཡ་རྐྱང་པ་ཤེས་རབ་མེད་པ་གི་སེམས་པ་སྲུང་ཡ་ན་སྡུག་སྦྱོང་རེད། ད་སྡུག་སྦྱོང་། དེ་འདྲའི་ག་རེ་བྱས་ནས་དཀའ་ལས་རྒྱབ་དགོས་རེད། ད་དེ་འདྲའི། ད་ཡེངས་འགྲོ་གི་འདུག་བསམ་ནས་དེ་ལས་ད་ཕར་སྣང་བ་གུ་ཡངས་བྱས་ནས་ཕར་དེ་ནས་ག་རང་ཡེངས་ན་ཡེངས་བཅུག་དེ་ནས་ཕར་ཚུར་ག་འདྲ་སྐྱིད་པོ་བཏང་བསྡད་འདུག་མི་ཚོ། ད་ང་ཚོ་འདྲ་འདི་ཕར་འཁུམས་ནས་དེ་ནས་ཕར་དེ་ནས་ད་སེམས་པ་ཡེངས་འགྲོ་གི་འདུག་བསམ་ནས་ཕར་སེམས་པ་ན་ཡག་གི་རྒྱུ་རེད་བ། སེམས་སྲུང་བྱེད་ཡ་དེ། ཤེས་རབ། བདག་མེད་རྟོགས་པའི་ཤེས་རབ། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་ཀྱི་ཤེས་རབ་དེ། སྤྱིར་བཏང་ནས་ཨ་ལས་དང་པོ་ལས་དང་པོ་པ་ལ་ཡང་ཞི་གནས་དང་ལྷག་མཐོང་དང་ད་དེ་ཚོ་ཡོད་རེད། འདིའི་ནང་ལ། ཁོ་རང་ནང་ལ་གསུངས་ཡོད་རེད། ཅིག་གོ། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པ་ཤེས་བྱས་ནས། ཐོག་མར་ཞི་གནས་བཙལ་བྱ་དེ་ཡང་ནི། འཇིག་རྟེན་ཆགས་པ་མེད་ལས་མངོན་པར་གྲུབ་ཟེར་གྱི་འདྲ་བ་དེ་ཚོ་སྐད་ཆ་ཡོད་པ། ད་ལྟ་ང་ཚོ་སྤྱོད་འཇུག་ནང་། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ལྷག་མཐོང་ཟེར་མཁན་དེ་ཡང་ལྷག་མཐོང་ཟེར་མཁན་དེ་ཚིག་ཁོ་རང་དེ་རེད། དངོས་པོའི་གི་གནས་ཚུལ་མཐོང་ཡ་དེ། གཞན་ཡར་ལྷག་ཅིག་མཐོང་རྒྱུ་ཡོད། ལྷག་ཟེར་དུས་གང་ན་འཐད་པ་ཅིག་ཟེར་དགོས་རེད། འཐད་པ་ཟེར་དགོས་རེད། ད་ང་རང་ཚོས་དུས་རྒྱུན་ཕར་ལྟ་དུས་གང་ན་མ་མཐོང་ཆོག་ཅིག་ང་རང་ཚོས་དུས་རྒྱུན་ཕར་ལྟ་དུས་གང་ན་འདི་ད་གཙང་མ་རེད་འདུག་བསམ་བསམ་འདྲ་པོ་ཡིན་རྒྱུ་ཁོ་བཙོག་པ་རེད་དེ། ང་རང་ཚོས་དུས་རྒྱུན་ཕར་ལྟ་དུས་གང་ན་རྟག་པ་བརྟན་པ་ཐེར་ཟུག་པ་ཅིག་ཡིན་པ་ཅིག་ལ་ཡིན་རྒྱུ་ནི་མི་རྟག་པ་ཡིན་མཁན། ལྷག་མཐོང་ཟེར་དུས་གང་ན། དུས་རྒྱུན་ང་རང་ཚོས་མ་མཐོང་བ་ཅིག་མཐོང་བ་ཅིག་ལ་སྐད་ཆ་བཤད་དགོས་རེད། ད་དེ་ཤེས་རབ་བརྩི་དགོས་རེད་བ། ད་དེ་ད་ཤེས་རབ་རེད་བ། ད་དེ་འདྲའི་གི་ཤེས་རབ་ཀྱི་ཆེད་དུ་ག་རེ་དགོས་ཀྱི་ཡོད་རེད།